རྒྱ་གར་ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་སུ་ཆགས་པ་ཁམས་ཀ་ཐོག་གཞིས་ཆགས་དགོན་གྲོང་གཉིས་ཀ་གི་ངོས་ནས། སྤྱི་ཟླ་4་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞིག་གནང་ཡོད་ཅིང་། བརྟན་བཞུགས་དེ་གནང་བ་གི་ཚེ་སྒྲུབ་ཀྱི་ཚོགས་མགོན་དུ་མཁན་ཆེན་བརྩོན་འགྲུས་རྒྱ་མཚོ་མཆོག་དང་ཀ་ཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་སྤྲུལ་སྐུ་བློ་བཟང་འཇིགས་མེད་སོགས་གཙོས་པ་གི་མཁན་བླ་སྤྲུལ་དང་དགེ་འདུན་པ་70་ལྷག་གིས། རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོ་གི་ཆོ་ག་གི་ལམ་ནས་ཚེ་སྒྲུབ་ཁག་11་ཉི་མ་25་གི་རིང་གནང་ཡོད་པར་བརྟེན། བརྟན་བཞུགས་ཀྱི་སྐབས་སུ་གོང་ས་མཆོག་ལ་ཚེ་རིལ་དང་ཚེ་མདའ་སོགས་ཕུལ་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་དང་། ཀ་ཐོག་དགོན་པ་དང་དགའ་ལྡན་ཕོ་བྲང་། ལྷག་པར་དུ་གོང་ས་མཆོག་ལ་ལོ་རྒྱུས་རང་བཞིན་གྱི་ཆོས་དང་དམ་ཚིག་གི་འབྲེལ་བ་ཟབ་པོ་ཡོད་པ་སོགས། བརྟན་བཞུགས་ཕུལ་མཁན་ཀ་ཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་ང་ཚོའི་ཀ་ཐོག་དགོན་པ་དང་ཨ་ནི་དགའ་ལྡན་ཕོ་བྲང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་དང་དམ་ཚིག་གི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལོ་རྒྱུས་རང་བཞིན་ལྡན་པའི། དེ་གང་ཡིན་ཟེར་ན་ཀ་ཐོག་དགེ་རྩེ་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་བྱས་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་113་བཞུགས་ཀྱི་རེད་ཟེར་མཁན་འདི་ཡང་ཨ་ནི་ཀ་ཐོག་དགེ་རྩེ་རིན་པོ་ཆེ་སྐུ་གོང་མ་ཀ་ཐོག་རིག་འཛིན་ཆེན་པོ་ཁོང་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་དགོས་པ་དང་བཞུགས་པ་དེ་ཡང་ཞབས་བརྟན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཞབས་རིམ་དེ་དང་འབྲེལ་ནས་ཀ་ཐོག་དགེ་རྩེ་རིན་པོ་ཆེ་ཡང་ཨ་ནི་ཕ་གི་བལ་ཡུལ་ལ་ཨ་ནི་མཚམས་ལོ་གཅིག་གཉིས་བཞུགས་ཡ་དང་ཨ་ནི་ང་ཚོ་དེ་མཁན་ཆེན་བརྩོན་འགྲུས་རྒྱ་མཚོ་ཡང་ཁ་སང་ཕ་གི་མ་རི་ཏི་ཀ་ལ་བདུན་ཕྲག་གཅིག་ལ་ཡ་དེ་གི་མཚམས་བཞུགས་པ་རེད། ད་གཙོ་བོ་དེ་ང་ཚོ་གི་ཆོ་ག་དེ་རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོ་གི་ཆོ་ག་གི་ཐོག་ནས་ང་ཚོ་ཚེ་སྒྲུབ་ཁག་11་དུ་ཡ་བསྒྲུབས་པ་ཡིན། ཁམས་ཀ་ཐོག་གཞིས་ཆགས་ཀྱི་ས་གནས་འགོ་འཛིན་བསོད་ནམས་དབང་འདུས་ལགས་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་རྒྱུ་བྱུང་བར་བསམ་གྱིས་མི་ཁྱབ་པ་གི་དགའ་ཚོར་ཆེན་པོ་དང་། ད་ལོའི་གི་ཨ་ནི་ང་ཚོ་དམིགས་བསལ་ད་ཞབས་རིམ་ཁ་སང་དབང་སྣ་141་གནང་། དེ་ན་ནི་བླ་མ་ཨ་ནི་ད་བེ་རུ་མཁན་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དེ་གི་དབུ་བཞུགས་ཐོག་ལ་ཡ་དབང་སྣ་དེ་འདྲ་གནང་ཅིག་བྱས་འདུག་ད་ལན་གི་འདི་ཚོགས་བསགས་སྒྲིབ་སྦྱོང་འདི་གནང་ནས་དེ་ནས་ཨ་ནི་ང་ཚོ་ཕལ་ཆེར་ད་ཁམས་ཀ་ཐོག་གཞིས་ཆགས་དེ་ཡར་རྒྱས་ཀྱི་སྒང་ལ་ཡ་ཡར་འགྲོ་ཡག་གི་ད་ང་ཚོ་ཅིག་རེ་བ་ཆེན་པོ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། འདི་ཞུ་ཡ་ཅིག་ཡིན་ནོ། གཞིས་ཆགས་ཀྱི་ཁོངས་མི་པད་མ་བདེ་ཆེན་ལགས་ནས་བརྟན་བཞུགས་བསྡུས་པ་ཟིག་ཕུལ་རྒྱུའི་གོ་སྐབས་བཟང་བོ་བྱུང་བ་ནི་ཀ་ཐོག་གཞིས་ཆགས་ལ་ཚར་དང་པོ་ཡིན་པ་དང་། མ་འོངས་པར་གཞིས་ཆགས་རང་ནས་གཙུག་ལག་ཁང་དུ་བརྟན་བཞུགས་རྒྱ་ཆེ་བ་ཟིག་ཕུལ་རྒྱུའི་རེ་བ་སྨོན་ལམ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་གི་བརྒྱུད་ནས་ད་གོང་ས་མཆོག་ལ་ཡ་ཅིག་ཡ་ཞུས་བྱས་ནས་ཨ་ནི་དེ་འདྲ་ཅིག་ང་ཚོ་མཎྜལ་བརྟན་བཞུགས་ད་བསྡུས་པ་ཅིག་དེ་འདྲའི་གོ་སྐབས་བཟང་པོ་ཅིག་བྱུང་སོང་། ཨ་ནི་འདི་ད་ང་རང་ཚོ་འདྲ་བོ་ཡིན་ན་ད་ཀ་ཐོག་གཞིས་ཆགས་ང་རང་ཚོ་མི་ཚང་མ་ལ་ཕལ་ཆེར་ཚར་དང་པོ་འདྲ་བོ་ཅིག་རེད། ཨ་ནི་མ་འོངས་པ་དེ་འདྲ་ཅིག་གོ་སྐབས་རག་ཡོད། ད་ད་ལྟ་འདྲ་བོ་ཡིན་ན་ང་ཚོ་མཎྜལ་བརྟན་བཞུགས་ཕོ་བྲང་ནང་ལོགས་ཅིག་ཕུལ་བའི་གོ་སྐབས་བྱུང་ཡོད་རེད་བ། ད་མ་འོངས་པ་གཙུག་ལག་ཁང་ནང་ལོགས་ལ་དེ་འདྲ་ཅིག་རྒྱ་ཆེ་ཅིག་གཞིས་ཆགས་རང་ནས་འདྲ་ཅིག་ཐབས་ཤེས་ཐོན་ན་ད་ང་ཚོ་གོ་སྐབས་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་ནས་ང་ཚོ་རེ་བ་སྨོན་ལམ་རྒྱག་གི་ཡོད། ད་རིང་འདྲ་བོ་བྱས་ན་ད་ཅིག་དཔེ་ཡག་པོ་བྱུང་སོང་ར། ད་དེ་ང་རང་ཚོ་སྐལ་བ་དཔེ་བཟང་པོ་ཡིན་བསམ་གི་འདུག། ཁམས་ཀ་ཐོག་གཞིས་ཆགས་ནི་གཞིས་མི་300་ལྷག་གིས་གྲུབ་པ་གི་དགོན་གྲོང་གཉིས་ལྡན་གྱི་གཞིས་ཆགས་ཟིག་ཡིན་པ་དང་། གཞིས་ཆགས་དེ་ནི་ས་བབ་སྐྱིད་པོ་དང་ཤིང་ཏོག་གི་རིགས་སྣ་ཚོགས་སྐྱེ་ས། དེ་བཞིན་མེ་ཏོག་ཙམ་པ་ཀ་སོགས་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ་གི་བོད་མིའི་གཞིས་ཆགས་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།